ད་དེ་རིང་གི་བརྙན་ཐུང་དེ་ནང་ལ། ད་ང་ཚོ་ངོ་དེབ་ཐོག་ལ་ད་པར་དེ་འདྲ་མང་པོ་ཅིག་ད་བཞག་བསྡད་ཀྱི་འདུག་ནས་དུས་ཕལ་ཆེར་འདུག་ཏོག་ཙམ་འགུལ་སྐྱོད་བྱེད་དེ་བཟོ་འདྲ་བརྙན་ཐུང་ར་ཐུང་ཐུང་དེ་འདྲ་མང་པོ་ཞིག་བཟོ་བསྡད་ཀྱི་འདུག་འོ་དེ་ག་འདྲ་བཟོ་དགོས་ཡོད་མེད་འོ་དེ་སྐོར་བཤད་ཡ་ཡིན། ད་དེ་བཟོ་བ་ལ་དང་པོ་དེ་དེ་ཚོ་ག་རེ་ཡིན་ན་དེ་གོ་དེ་ལ་ཅིག་ཤར་བསྡད་ཀྱི་འདུག་ཡི་གེ་ཅིག་འདུག་དེ་ག་ཅིག་གནས། ཨ་ནི་དེ་ག་ཅིག་གནས་ཚར་སོང་ན་དེ་ནས་ད་འོ་དེ་ཚང་མ་ཕར་སེལ་རྒྱུ་རེད། ཕར་སེལ་རོ། གང་ལྟར་དེ་.com་ལ་ཡིན་ཚེ་དེ་གཅིག་པོ་བཞག་ཅིག་འགྲིག་གི་རེད། དེ་གཅིག་པོ་བཞག་དེ་ནས་ཨེན་ཊར་ཞུས་པ་ཡིན་ན་ནས་དྲ་ཚིགས་དེ་འདྲ་ཅིག་ཁ་ཕྱེ་ཡོང་གི་རེད། ད་སྤྱིར་བཏང་དེ་ལ་དེ་ཚོ་བཟོ་འཇོག་ག་ཚོད་ཡོད་མེད་དེ་ཚོ་ཕར་སྟོན་བསྡད་ཀྱི་འདུག་ད་དེ་ནས་སོ་སོ་བཟོ་བ་ཡིན་ན་དེ་ལ་ཨ་ནི་ཀི་རེ་ཊི་ལ་ཡིན་ཚེ་དེ་ག་ཅིག་གནས། དེ་ནས་དེ་ལ་ད་མི་འདྲ་བ་བཞི་བཟོ་ཡ་འདུག་དང་པོ་དེ་བི་ཌི་ཡོ་གཅིག་གཉིས་པ་པར་རེད་ཤག་པར་གཅིག་རྗེས་གཅིག་ཤར་ཡ་དེ་འདྲ་བཟོ་ཡ་དེ་འདྲ་རེད་ཤག་ཨ་ནི་ཡང་གསུམ་པ་ག་ལ་བར་ད་པར་གཅིག་བྱས། དེ་སྐོར་ལ་ཡང་ཡི་གེ་འདྲ་པོ་འདྲ་མི་འདྲ་འགུལ་སྐྱོད་བྱེད་དེ་བཟོ་ར་དེ་འདྲ་བཟོ་ཡ་དེ་རེད་ཤག་བཞི་པ་དེ་ག་རེ་ཟེར་དུས་ད་པར་ག་ལ་ད་རི་མོ་འདྲ་པོ་འདྲ་མི་འདྲ་བཀལ་འདི་ནས་དེ་འདྲ་ཞིག་བཟོ་ཡ་དེ་འདྲ་ཞིག་རེད་ཤག་ད་ཁོ་ཚོ་བཟོ་སྟངས་འདྲ་མང་ཆེ་གཅིག་པ་འདྲ་རེད་ཤག་ད་དཔེར་ན་དང་པོ་བཟོས་པ་ཡིན་ན་དེ་ནང་ལ་ད་བི་ཌི་ཡོ་དེ་ཡུ་ཊུབ་ནས་ཁ་ཐུག་ལེན་གཅིག་དང་ཡང་ན་དེ་གི་ཚུར་བཞག་པ་ཡིན་ན་སེ་ཀེན་ཕལ་ཆེར་30་40་ག་རེ་ཡིན་ན་དེ་འདྲ་ཅིག་མ་གཏོགས་བཞག་ཐུབ་མི་འདུག་ད་དཔེར་ན་ངས་བཞག་པ་ཡིན་ན། ད་དེ་ནང་ལ་ཡོད་རེད་ངའི་བི་ཌི་ཡོ་དེ། དེ་ནང་ལ་འགྲོ་རོགས། དེ་ནས་དེ་ནང་ལ་འགྲོ། ད་དེ་འདྲ་བ་ཞིག་ཡིན་པ་ཡིན་ན་ཚུར་འཐེན། དེ་ག་ལ་དུས་མ་གློད་བཞག་པ་ཡིན་ན། ཨ་འདི་གོ་དེ་ག་ཡག་འགྲོ་གི་རེད། ཨ་འདི་གོ་དེ་ག་སླེབས་སོང་སྟེ། ད་དེ་ནས་སོ་སོ་གི་མང་ཉུང་ག་ཚོད་དགོས་དགོས་ཡོད་པ་ཡིན་ན་དེ་བྱས། ཨ་ནི་ག་ནས་འགོ་བཙུགས་དགོས་ཡོད་མེད་དེ་དེ་རུ་བྱས་རེད། འོ་དེ་འདྲ་ཞིག་བདམས་ཡས་འདུག་ད་གལ་སྲིད་ད་སོ་སོ་གང་ཡོད་པ་ཚང་མ་ཚུར་བདམས་བྱས་པ་ཡིན་ན། ད་ག་ནས་འགོ་བཙུགས་དགོས་ཡོད་མེད་དེ་བདམས་ཡས་རག་གི་མི་འདུག་ད་དེ་བདམས་ར་དེ་ལ་ག་རེ་ཟེར་དུས་ད། དེ་པར་དེ་གི་ཟུར་དེར་ཡི་གེ་འདྲ་བོ་ཤར་དགོས་པ་ན་འོ་དེ་བྲིས་ཡས་དེ་རེད། དེ་འདྲ་བོ་རེ་ཞིག་བྲིས་པ་ཡིན་ན། དེ་འདྲ་བོ་རེ་ཞིག་བྲིས་དེ་ནས་དེ་འདྲ་བོ་བྲིས་པ་ན་དེ་སླེབས་སོང་། དེ་ག་བ་རྒྱག་དགོས་མིན་སོ་སོ་ལྟ་ཡ་རེད། ད་དེ་ཡར་རྒྱག་དགོས་ན་ཡར་མར་རྒྱག་ལྟ་ཡ་འདུག་དེ་ནས་ཆེ་ཆུང་རེ་ཞིག་བཏང་དགོས་པ་ན་དེ་ཟུར་ཐིག་གསུམ་རེ་ཞིག་དེ་ག་ལ་འཐེན་འདུག་བྱས་པ་ཡིན་ན་ཆེ་ཆུང་འགྲོ་གི་འདུག་ད་དེ་ནས་སྐོར་ག་རེ་བཟོ་ཡ་ཟེར་ན་ཡི་གེ་ལ་ཚོན་ག་རེ་བཏང་ན་ར་ཅིག་འདུག་ཡང་། ཚོན་དམར་པོ་བཏང་མིན་དེ་ག་ལ་ཚོན་དམར་པོ་སླེབས་ཡོང་འདུག་ཨ་ནི་དེ་ག་ལ་ཚོན་ག་རེ་བཏང་གི་ན་དེ། ཚོན་བཏང་དེ་ནས་ད་ཡིག་གཟུགས་འདྲ་བོ་འདྲ་མི་འདྲ་ཐོག་བརྗེ་པོ་ལོག་ཡ་འདུག་དེ་ཚོ་ག་རེ་ལོག་ན་གཅིག་པ་རེད་འདུག་ཨ་ནི་དེ་ལ་སོ་སོ་གི་ད་ཡུ་ཊུབ་ཡིན་ན་ཡུ་ཊུབ་ལྟད་མོ་དེ་ད་གཙོ་བོ་གྱུར་ར་འོ་དེ་གི་ད་ཨ་ནི་ཁ་བྱང་གི་ཚུལ་དུ་བཞག་ཡ་རེད་ཤག་འདུག་སེ་དེ་ཀོ་པི་བཟོས་ར། དེ་དེ་ནི་བཞག་གང་དུ་ནི་ཊེག་འདྲ་བོ་ག་རེ་སྤྲད་ནས་དེ་བྲིས། ད་གི་དེ་ཚང་མ་ཚར་སོང་ན་དེ་ནས་དེ་ག་ནས་རེད་འདུག་དེ་ག་ནས་དེ་ཚང་མ་འགྲོ་ཚར་བ་ཡིན་ན་ད་དེ་ནས་ཁྱོད་རང་བཟོ་ཚར་རེད་འདུག་ད་དེ་ཚར་སོང་། ཚར་ན་དེ་ནས་ད་ཁོ་རང་ཁ་ལོར་ད་ཤ་སྟག་འདྲ་དེ་ཚོ་བཞག་འོང་འདུག་ད་དེ་ཁ་ཐུག་ངོ་དེབ་ཐོག་ལ་བཞག་ཡ་འདུག་དེ་ནས་ཊུ་ཝི་ཊར་ཡིན་ན་ཡོད་དེ་ཚོ་ག་རེ་ཚོ་བཞག་གཅིག་པ་རེད་འདུག་ད་ངོ་དེབ་ཐོག་བཞག་པ་ཡིན་ན་དེ་ཁ་ཐུག་གནས་རོགས། དེ་ནས་སོ་སོ་ངོ་དེབ་དེ་ག་ཡ་ཆགས་འོང་ར། ཨ་ནི་དེ་ག་ལ་དེ། འདུག་སེ་གནས་བཞག་པ་ཡིན་ན། ཨ་ནི་གང་དེ་ལ་སོ་སོ་དེ་སྐོར་ཅིག་བྲིས་ནས་དེ་བྲིས། བྲིས་མེད་ན་དེ་གནས་བཞག་པ་ཡིན་ན་དེ་ནས་བཞག་འགྲོ་གི་འདུག་ད་བཞག་ཚར་ཟེར་བ་བཞག་ཚར་ན་ད་དེ་ཡ། དེ་ག་ལ་ཡོང་མེད་ན་དེ་དེ་འདུག་བ་དེ། ད་དེ་ག་ལ་འདུག་སེ་གནས་པ་ཡིན་ན། དེ་ནས་འགོ་ཚུགས་ཁ་ཕྱེ་ཡོང་གི་རེད། ད་དེ་ག་ཏོག་ཙམ་རྒྱལ་ཆེ་གི་ར། དེ་ནས་ད། དེ་ཚར་བ་རེ་ཡིན་པ་ཡིན་ན་ད། དཔེར་ན་ད། ད་གཉིས་པ་དེ་ད་ག་རུ་པར་གཅིག་པར་བཞིན་ཤར་བ་ཡིན་ད་དེ་རེད་ཏེག་ཤི་ར་མི་དགོས་པ་བྱེད། ད་དེ་ཡང་ཏོག་ཙམ་ག་ལ་གོ་རེད་ཡང་ཏོག་ཙམ་ཡག་པོ་རེད་ཅིག་འདུག་དེ་ག་རེ་ཟེར་དུས་ད་དཔེར་ན་ཚོ་དེ་ནས་པར་གཅིག་ལེན་རོགས། པར་དེ་འདྲ་ཞིག་ག་རེ་ལེན་པར་གཅིག་ལེན་དེ་ག་ཚོད་བཞག་དེ་ག་བཞག་རོགས། དེ་ནས་དེ་གོ་དེ་ལ་ད་སོ་སོ་གི་ཡིག་གཟུགས་ག་རེ་ཡིན་དེ་དཔེར་ན་ཅིག་བྲིས། དེ་ནས་རེ་ཞིག་བྲིས། དེ་ནས་བྲིས་ཚར་ཟིན་ན་ད་དེ་ནས་ཚོན་ཁྲ་དང་དེ་ཡིག་གཟུགས་ཏུ་དང་གཅིག་པ་གཅིག་རྐྱང་ཡིན་པ་བྱས། ཆེ་ཆུང་དང་ཡང་དེ་ད་ག་རང་གཅིག་པ་གཅིག་རྐྱང་རེད་འདུག་ཁོ་རང་ཡང་ཆུང་དང་ནི་ཡང་དེ་མ་ཆུ་ཐུབ་བཞག་དེ་ནས་ད་དེ་ལ་ག་རེ་འདོད་པ་ཟེར་ན་ད་སོ་ཡི་གེ་མདུན་གྱི་ཡི་གེ་དེ་འདྲ་བོ་ཤ་དེ་ད། འདྲ་མི་འདྲ་ག་རེ་དགོས་ན་འོ་དེ་བཟོ་ཡ་རེད་བཞག་དེ་འདྲ་བོ་ཞིག་གནས་བྱས་པ་ཡིན་ན། ད་སོ་སོ་ཡི་གེ་མདུན་དུ་ད་ག་རང་ཤར་ནས་རྗེས་མ་ངོ་དེབ་ག་པར་བཞག་དུས་ད་ག་རང་ཤར་བསྡད་ཀྱི་འདུག་འོ་དེ་འདྲ་ཞིག་ཞུ་ཡ་ཡིན།